ད་འདི་ནས་མར་དེ་ནས་རྣམ་བྱང་མྱ་ངན་ལས་འདས་པ་ལ་ཡང་གྲོལ་ཚུལ་བཤད་དགོས་དུས་ཙང་ནས་དེ་ནས་རྣམ་བྱང་གི་མཚན་ཉིད་བཤད་ཡོང་བ་རེད། ད་རྣམ་བྱང་གི་མཚན་ཉིད་དེ་ལ་རྣམ་བྱང་གི་མཚན་ཉིད་མདོར་བསྟན་པ་གཅིག་དང་རྣམ་བྱང་གི་མཚན་ཉིད་རྒྱས་བཤད་ཟེར་ན་དེ་འདྲ་གཉིས་ཡོང་བ་རེད། དེ་ནས་ནི་དང་པོ་རྣམ་བྱང་མྱ་ངན་ལས་འདས་པའི་དེ་ནས་མཚན་ཉིད་མདོར་བསྡུས་ནས་བཤད་པ་དེ་སོང་རེད། ད་ནི་སྟོང་པ་ཉིད་ཇི་ལྟར་ཤེས་པར་བྱ་བ་དེ་སྟོན་ཏེ། སྟོང་པ་ཉིད་ནི་མདོར་བསྡུ་ན། མཚན་ཉིད་དང་ནི་རྣམ་གྲངས་དང་། དེ་ཡི་དོན་དང་དབྱེ་བ་དང་། སྒྲུབ་པ་དག་སྟེ་ཤེས་པར་བྱ། ད་རྣམ་བྱང་མྱ་ངན་ལས་འདས་པའི་གི་དོན་དེ་དག་ཐམས་ཅད་དེ་ཚུར་མདོར་བསྡུས་བཞག་པ་ཡིན་ན། དེ་ནི་རྣམ་པ་ལྔ་ཡི་སྒོ་ནས་དེ་ནི་བཤད་ཀྱི་ཡིན་ཞེས་པ་དེ་རེད། དང་པོ་ག་རེ་ཟེར་ན། རྣམ་བྱང་མྱ་ངན་ལས་འདས་པའི་གི་མཚན་ཉིད་དེ་ག་འདྲ་ཡིན་པ། མཚན་ཉིད་དང་ནི། དེ་ནས་གཉིས་པ་དེ་རྣམ་བྱང་མྱ་ངན་ལས་འདས་པའི་གི་མིང་གི་རྣམ་གྲངས་དེ་ལ་ག་འདྲ་ཅིག་ཡོད་ཟེར་ཡ། དེ་ཡིན་དུས་རྣམ་གྲངས། དེ་ནས་དེའི་མཇུག་དེ་ལ་རྣམ་གྲངས་དེ་ཡི་དོན་དང་གསུངས་དུས། དེ་ནས་ད་ལྟ་འདི་ད་འོག་ལ་རྣམ་གྲངས་དེ་ལ་འདི་གསུངས་ཡོང་གི་ཡོད་རོ། སྟོང་པ་ཉིད་ནི་མདོར་བསྡུ་ན། དེ་བཞིན་ཉིད་དང་ཡང་དག་མཐའ་ཟེར་ནས་སྟོང་ཉིད་དང་དེ་བཞིན་ཉིད་དང་ཡང་དག་པའི་མཐའ་ལ་སོགས་པ་ད་མིང་གི་རྣམ་གྲངས་དེ་འདྲ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ཚོ་སོ་སོ་གི་དོན་དག་ག་འདྲ་ཡིན་པ། དཔེར་ན་དེ་བཞིན་ཉིད་ཟེར་ཡ་དེ་ག་འདྲ་ཅིག་ལ་གསུང་གི་ཡོད་པ། འོ་དེ་ནང་བཞིན་དུ། དེ་ནི་ད་ལྟ་འདི་ཡང་དག་པའི་མཐའ་ཟེར་ཡ་དེ་ག་འདྲ་ཅིག་ལ་བཤད་ཀྱི་ཡོད་པ། ད་དེ་ཚོ་གི་གོ་དོན་དེ་མར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་གྲངས་དེ་ཡི་དོན་དང་། དེ་ནས་དེ་བཞིན་དུ། ད་ལྟ་འདི་དོན་དམ་པའི་གི་དབྱེ་བ་ལ་སོགས་པ་བཤད་ཡོང་གི་ཡོད་རེད། དབྱེ་བ་དང་། དེ་འདྲའི་གི་དོན་དམ་པ་དེ་ཉིད་སྒྲུབ་པར་བྱེད་ཚུལ་དེ་ག་འདྲ་བྱས་ནས་སྒོ་ནས་སྒྲུབ་དགོས་རེད་ཟེར་ཡ། ད་སྒྲུབ་པར་བྱེད་ཚུལ་བཤད་པ། འོ་ད་དེ་དོན་རྣམ་པ་ལྔ་རུ་ཤེས་པར་བྱའོ་གསུངས། དེ་ཡིན་དུས་དེ་གི་དེ་ནི་རྣམ་བྱང་མྱང་འདས་བཤད་ཡོང་གི། ད་སྤྱིར་བཏང་རྣམ་བྱང་མྱང་འདས་ཟེར་ཡ་མྱ་ངན་ལས་འདས་པ་ཟེར་ཡ་དེ་ལ། དེ་ནི་ད་ལྟ་འདི་རེད་བ། བྱམས་པ་མགོན་པོ་གི་དེ་ནས་གསུང་གཞན་དག་ཅིག་གི་ནང་ལ་ཕལ་ཆེར། དེ་ནས་མདོ་སྡེ་རྒྱན་ཡིན་ས་ཡོད་ཅིག་ནང་ལ། དེ་ཕྱིར་ཐར་པ་ནོར་བ་ཟད་ཙམ་ཡིན། དེ་གསུངས་རེད། ཐར་པའམ་མྱ་ངན་ལས་འདས་པ་ཟེར་ཡོང་དུས་ཙང་ནས་གཙོ་བོ་དེ་ནས་སེམས་རྒྱུད་ཀྱི་དེ་ནས་དྲི་མ་ཕར་བྲལ་ཙམ་གྱི་རང་བཞིན་གཅིག་ཅིག་ལ། དེ་ནས་རྣམ་བྱང་མྱ་ངན་ལས་འདས་པའམ་ཐར་པ་བླ་ན་མེད་པ་བཤད་དགོས་རེད། དེ་མ་གཏོགས་དེ་ནས་ཡང་ཅིག་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་གི་བཤད་པ་ནང་བཞིན་མྱང་འདས་དེ་ནི་གཟུགས་ཅན་གྱི་དངོས་པོ་ཡིན་པ། མྱང་འདས་ཁ་དོག་དང་དབྱིབས་ཀྱི་དངོས་པོ་ཉིད་དུ་གྲུབ་བསྡད་པ་འདྲ་བོ་དེ་འདྲའི་གི་རྣམ་གཞག་ཅིག་བཤད་ཀྱི་མ་རེད། སེམས་རྒྱུད་སྟེང་དུ། དེ་ནི་ད་ལྟ་འདི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ལ་སོགས་པས་མཚོན་པའི་དེ་ནི་སེམས་ཀྱི་དྲི་མ་ཐམས་ཅད་ཕར་ཟད་སོང་བའི་གི་ཆ་ཙམ་ཅིག་ལ་དེ་ནི་མྱ་ངན་ལས་འདས་པ་སུ་བཏགས་པ་ཡིན་པ་རེད་གསུང་གི་ཡོད་རེད་བ། ད་དེ་ལ་དེ་ནི་ང་ཚོ་ནམ་རྒྱུན་ཅིག་ད་མཐར་ཐུག་གི་དེ་ནི་སྟོང་ཉིད་ཟེར་ཡ་འདྲ་བོ་དང་དེ་བཞིན་ཉིད་ཟེར་ཡ་འདྲ་བོ་དང་ཆོས་ཀྱི་དབྱིངས་ཟེར་ཡ་ད་དེ་འདྲ་གི་རྣམ་གྲངས་ཅིག་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་དེ་ནི་འདི་ནི་མ་ད་གཙོ་བོ་ཡུལ་སྟོང་ཉིད་མྱང་འདས་ཀྱི་དེ་ནི་ངོ་བོ་དེ་གསུངས་པ་ལྟ་བུ་དེ་འདྲ་ཅིག་ཡིན་རེད། དོན་ཚན་ལྔ་རུ་ཤེས་པར་བྱའོ། དེ་གི་དེ་ནི་མདོར་བསྟན་པ་རེད། ད་གཉིས་པ་དེ་ནི་རྒྱས་པར་བཤད་པ་རེད། ད་རྒྱས་བཤད་དེ་ལ་ད་ལྟ་གོང་དུ་དེ་ནི་མདོར་བསྟན་ནང་ལ་ད་ལྔ་ཡོད་པ་ཡིན་པ་རེད་བ། མཚན་ཉིད་དང་རྣམ་གྲངས་དང་དོན་དང་དབྱེ་བ་དང་སྒྲུབ་པར་བྱེད་པ། ད་དེ་ནི་རྣམ་པ་ལྔ་ཡོད་པ་ཡིན་དུས་ཙང་ནས་དེ་ནི་དེའི་ནང་ནས་ད་དང་པོ་ང་ཚོ་མཚན་ཉིད་བཤད་པ་ཟེར་དེ་རེད། དེ་ལ། གཉིས་དངོས་མེད་དང་དངོས་མེད་པའི་དངོས་པོ་སྟོང་པའི་མཚན་ཉིད་དོ། ཡོད་པ་མ་ཡིན་མེད་པའང་མིན། ཐ་དད་གཅིག་པའི་མཚན་ཉིད་མིན་ཞེས་བྱ་བ་གསུངས་ཏེ། ད་སྟོང་ཉིད་མྱ་ངན་ལས་འདས་པའི་གི་ངོ་བོ་མཚན་ཉིད་ཀྱི་འདྲ་བོ་དེ་ག་རེ་ཟེར་ན། དེ་ནི་མཐའ་ཐམས་ཅད་ལས་བྲལ་བའི་གི་དེ་ནི་གནས་ལུགས་ཅིག་རེད་གསུངས་པ་རེད་ད། ད་དེ་ཡང་མཚན་ཉིད་ཇི་ལྟར་ཤེས་པར་བྱ་ཞེ་ན། གཟུང་འཛིན་གཉིས་ཀྱི་དངོས་པོ་མེད་པ་དང་། ད་གཟུང་འཛིན་གཉིས་ཀྱི་དངོས་པོ་མེད་པ་དང་གསུངས་དུས་ཁ་སང་གོང་དུ་ཡང་ཞུས་པ་རེད། སྤྱིར་བཏང་ད་ལྟ་ང་ཚོས་ཁ་སང་ཡང་ཞུས་ཡིན། ད་ལྟ་འདི་ནས་གཟུང་བ་དང་འཛིན་པ་གཉིས་ཡོད་མ་རེད། གཟུང་འཛིན་གཉིས་སྒྲོ་བཏགས་རེད་གསུངས་འདུག་བ། དེའི་སྐབས་ཀྱི་འཛིན་པ་ཟེར་ཡ་དེ་ཤེས་པ་རང་མཚན་པ་ལ་གོ་ཡ་ཡོད་མ་རེད། ཤེས་པ་སྒྲོ་བཏགས་པའི་ཆ་དེ་ལ་གོ་དགོས་རེད། ཤེས་པ་སྒྲོ་བཏགས་པ་ཟེར་དུས་ང་རང་ཚོ་གི་བློ་རྟོག་པ་ཡང་དག་མ་ཡིན་པ་ཀུན་ཏུ་རྟོག་པ་དེ་གིས། དེ་ནས་ཁ་ཕྱི་རོལ་ལ་ཕར་བསྐོར་ནས་ཡུལ་དང་། དེ་འཛིན་པའི་ཤེས་པ་ཟེར་ནས་བློ་གི་གཉིས་སྒྲོ་བཏགས་ཡོད་རེད་བ། དེ་འདྲའི་གི་སྒྲོ་བཏགས་ཀྱི་ཆར་གྱུར་པ་དེ་ལ་གཟུང་འཛིན་རྣམ་པ་གཉིས་ཟེར་གྱི་ཡོད་རེད། དེ་མ་གཏོགས་ཡང་མཚམས་མཚམས་ང་ཚོ་འཛིན་པ་ཟེར་དུས་ཙམ་ནས་འཛིན་པ་སེམས་ལ་གོ་བའི་སྐབས་ཅིག་ཡོད་བ། རང་གི་རྣམ་པར་ཤེས་པ་དེ་ཚོ་ལ་གོ་བའི་སྐབས་ཅིག་ཡོད་རེད། དེ་འདྲ་བོ་ཅིག་ན་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ཡ་དེ་ཆགས་སོང་རེད། ད་ལྟ་འདི་གཟུང་འཛིན་སྒྲོ་བཏགས་ཀྱི་ཆར་གྱུར་པ་ཟེར་དགོས་རེད། གཟུང་བ་དང་འཛིན་པ་སྒྲོ་བཏགས་པའི་གི་ཆ། དེ་སུས་སྒྲོ་བཏགས་པ་རེད་ཟེར་ན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་སྒྲོ་བཏགས་ཡོང་གི་ཡོད་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་དེ་ནས་དེ་དང་དེ་ད་གཟུང་བ་དང་འཛིན་པའི་གི་ཡུལ་གཉིས་སུ་དེ་ནས་འཁྲུལ་ཡོང་གི་ཡོད་རེད། དེ་འདྲ་བོ་གཉིས་སུ་འཁྲུལ་ནས་ཕར་སྒྲོ་བཏགས་པའི་གི་ཆ་གང་ཡིན་པ་དེ་ལ་གཟུང་འཛིན་རྣམ་པ་གཉིས་ཟེར་ཡོང་དུས། དེ་འདྲ་བོ་གཟུང་འཛིན་རྣམ་པ་གཉིས་པོ་དེ་ད་ག་དུས་ཡིན་ན་ཡང་སྟོང་དུ་ཡོད་རེད། སྒྲོ་བཏགས་པ་ལྟར་དུ་ཡོད་མ་རེད་བ། གལ་སྲིད་སྒྲོ་བཏགས་པ་ལྟར་དུ་ཡོད་སོང་བ་ཡིན་ན། དེ་བཏགས་མཁན་གྱི་བློ་གང་ཡིན་པ་དེ་འཁྲུལ་ཤེས་མ་ཡིན་པ་ཆགས་འགྲོ་གི་རེད། དངོས་ཡོད་གནས་ཚུལ་ལ་ཡོད་པ་ལ་ཡོད་པ་ཉིད་འཛིན་པའི་བློ་ཆགས་འགྲོ་གི་རེད། དེ་བྱས་ཡོང་དུས་ད་ལྟ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་འཁྲུལ་འགྲོ་བའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དེས་ཇི་ལྟར་བཟུང་བ་གང་ཡིན་པ་དེ་ཡུལ་གྱི་གནས་ཚུལ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་འཁྲུལ་བའི་གི་བློ་ཟེར་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་ཡོངས་གྲུབ་ཟེར་ཡ་འདི་ཡང་གཟུང་འཛིན་གཉིས་ཀྱིས་སྟོང་པ་དེ་འདྲ་ཅིག་ཡིན་དགོས་རེད། གཟུང་བ་དང་འཛིན་པ་གཉིས་ཀྱི་དངོས་པོ་མེད་པ་དང་གསུངས་པ་རེད། དེ་ནས་ད་ལྟ་འདི་ད། དངོས་པོ་མེད་པ་དེའི་དངོས་པོ་ཡོད་པ་ཅིག་དགོས་ད། དངོས་པོ་མེད་པ་དེའི་དངོས་པོ་ཡོད་པ་གསུངས་ཡོང་དུས་ཙང་ནས། གཟུང་འཛིན་གཉིས་ཀྱིས་ཕར་སྟོང་པའི་ད་ངོ་བོར་གྲུབ་པ་ཅིག་ཡིན་དགོས་རེད། ད་ཡོངས་གྲུབ་ཟེར་ཡ་དེ། གཟུང་འཛིན་གཉིས་དེ་ཕར་སྟོང་པའི་གི་སྟོང་ཉིད་ཀྱི་ངོ་བོར་གྲུབ་པ་ཟེར་ཡོང་དུས་ཙང་ནས། དབུ་མ་རྩ་འཇུག་གཞི་གསུམ་ལ་སོགས་པའི་གི་སྐབས་ནས་གསུངས་པའི་གི་རིགས་པ་དེའི་དཔྱད་ནས་རྙེད་རྒྱུ་ཡོད་པའི་ཡོད་པ་དེ་མ་རེད། དེའི་སྐབས་ནས་དཔྱད་མཁན་གྱི་རིགས་པ་དེ་ལ་ག་རེ་ཟེར་ཟེར་ན། རིགས་ཤེས་ཚད་མ་ཟེར་གྱི་རེད། རིགས་ཤེས་ཚད་མ་ཟེར་ཡ་དེ་རྗེས་དཔག་གི་བློ་རེད། རྗེས་དཔག་གི་བློ་ཡིན་ན་རྟོག་པ་ཡིན་དགོས་རེད། རྟོག་པའི་དངོས་ཡུལ་དུ་གྲུབ་སོང་བ་ཡིན་ན་ཡང་ཀུན་བརྟགས་གཟུང་འཛིན་གཉིས་ཆགས་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་དེའི་ངོ་ལ་གྲུབ་བསྡད་པའི་གྲུབ་པ་དེ་མ་རེད་ད་ལྟ། ད་ལྟ་འོ་ན་ག་རེའི་ངོ་ལ་གྲུབ་པ་རེད་ཟེར་ན། ད་ལྟ་འདི་དེ་ནི་ཡོད་དགོས་རེད། ཀུན་བརྟགས་གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་ཉིད་དེ་ཡོད་པའི་དངོས་པོ་རེད་གསུངས་དུས་ཙང་ནས་ག་རེ་རེད་ཟེར་ན། ཀུན་བརྟགས་གཟུང་འཛིན་གཉིས་ཀྱིས་སྟོང་པའི་གི་དེ་ནི་སྟོང་ཉིད་དོན་དམ་པ་ཟེར་ཡ་དེ་ཡོད་པ་ཡིན་ཙང་། དེ་ནི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚོགས་བསགས་ན་ཡང་འབྲས་བུ་ཡོད་པ། སྒྲིབ་པ་སྦྱངས་ན་ཡང་འབྲས་བུ་ཡོད་པ། གྲུབ་འབྲས་ཐོབ་རྒྱུ་ཡོད་པ་ཅིག་ལ་ངོས་འཛིན་བཟོ་དགོས་རེད་བ། གལ་སྲིད་དཔེར་ན་ཀུན་བརྟགས་གཟུང་འཛིན་གཉིས་ཀྱིས་སྟོང་གསུངས་པའི་གི་སྟོང་ཉིད་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་རྟོག་བཅས་ཀྱི་ཡུལ་དུ་གཏན་ནས་མེད། རི་བོང་རྭ་གི་སྤུན་ཀྱག་འདྲ་བོ་ཆགས་སོང་བ་ཡིན་ན་ལམ་ག་རེ་བྱས་ནས་སྒོམ་དགོས་རེད། སྒྲིབ་པ་ག་རེ་བྱས་ནས་སྦྱང་དགོས་རེད། དེ་ཡིན་དུས་ཙང་ནས་ཁོ་སྒྲིབ་པ་སྦྱང་ཡ་ལ་ཡང་དམིགས་ཡུལ་ཅིག་དགོས་རེད། ལམ་ཚོགས་བསགས་ཡ་ལ་ཡང་དམིགས་ཡུལ་ཅིག་དགོས་དུས་ཙང་ནས་དེ་འདྲའི་གི་ཐོབ་བྱ་མཐར་ཐུག་པ་གང་ཡིན་པ་དེ་ལ་དེ་ནི་སྟོང་ཉིད་ཟེར་བཤད་དགོས་རེད་གསུང་གི་ཡོད་རེད་བ། སྟོང་ཉིད་མཐར་ཐུག་པ་དེ་རེད། དེ་ཡིན་དུས་ད་དེ་འདྲའི་ཙམ་ཅིག་ལ་དེ་ནི་ཡོད་པ་ཟེར་ནས་གསུང་གི་ཡོད་རེད། དེ་མ་གཏོགས་ཡང་ཅིག་ཡོད་པ་བདེན་གྲུབ་ཀྱི་ཆ་ལ་བཤད་སོང་འགྲོ་བ་ལྟ་བུ་དེ་འདྲ་ཅིག་དགོས་དགོས་ས་མ་རེད། འོ་དེ་རེད། ད་གལ་སྲིད་དེ་འདྲ་བོ་ཅིག་མེད་སོང་བ་ཡིན་ན་སྐྱོན་ག་རེ་ཆགས་ཡོད་ཟེར་ན། ཀུན་བརྟགས་གཟུང་འཛིན་གྱི་རྣམ་རྟོག་དེ་དག་ཐམས་ཅད་ཚུར་ལྡང་ཡོང་བ་ལྟ་བུའི་སྐྱོན་ཡོང་གི་ཡོད་རེད། ཀུན་བརྟགས་གཟུང་འཛིན་གྱི་རྣམ་རྟོག་དེ་དག་ཐམས་ཅད་ཚུར་ལྡང་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་གི་གཟུང་འཛིན་གཉིས་སྟོང་གི་ཡེ་ཤེས་དེ་གིས་གཟུང་འཛིན་གཉིས་སྟོང་གི་ཆོས་དབྱིངས་དེ་རྟོགས་སོང་བ་ཡིན་དུས་ཙང་ནས་དེ་འདྲའི་གི་རྟོགས་བྱའི་ཆོས་དབྱིངས་དེ་ཡོད་པའི་དབང་གིས་དེ་ནི་ཅིག་རྟོགས་ཐུབ་པ་ཡིན་ན་ཀུན་བརྟགས་གཟུང་འཛིན་གྱི་བློ་དེ་ནི་ཡང་བསྐྱར་སླར་དེ་ནི་སྐྱེ་བ་མེད་པའི་ཆོས་ཅན་དུ་འགྱུར་ཐུབ་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་ཡང་དག་པ་མ་ཡིན་པའི་དངོས་པོ་མེད་པ་དེ་ཡི་དངོས་པོར་ཡོད་པ་ཟེར་དེ་གསུང་གི་ཡོད་རེད་བ། དངོས་པོ་མེད་པ་དེ་ག་རེ་ཟེར་ན། གཟུང་འཛིན་གཉིས་དེ་ཡིན་པ། གཟུང་འཛིན་གཉིས་དངོས་པོར་མེད་སོང་བ་རེད། དེ་མེད་པའི་གི་དེ་ནི་ཕ་ཟེར་ན་འདྲ། དེ་བྲལ་སོང་བའི་གི་ཆར་གྱུར་པ་གང་ཡིན་པ་དེ་ད་ལྟ་འདི་སྟོང་ཉིད་ཟེར་ཡ་དེ་རེད་གསུངས། དངོས་པོ་གང་ཡིན་པ་དེ་ནི། འོ་ད་དེ་འདྲའི་གི་ཁྱད་ཆོས་གང་ཡིན་པ་དེ་སྟོང་པ་ཉིད་ཀྱི་མཚན་ཉིད་ཡིན་གསུངས་རེད་ད། ཡོད་མེད་གཉིས་ཀྱི་མཐའ་ལས་འདས་པ་དེ། ཡོད་པའི་མཐའ་ལས་འདས་འདུག་བ། གཟུང་འཛིན་གཉིས་ཀྱིས་སྟོང་འདུག་བ། མེད་པའི་མཐའ་ལས་གྲོལ་འདུག་བ། གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་ཉིད་གང་ཡིན་པ་དེ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་རྙེད་དོན་དུ་འདུག་བ། འོ་དེ་རེད། དེ་འདྲ་གཅིག་རེད། དེ་ཡིན་དུས་དེ་ནི་སྤྱིར་བཏང་གི་ང་ཚོ་དཔེར་ན་བྱམས་ཆོས་ཀྱི་གཞུང་འདི་ཚོ་མང་ཆེ་བ་དེ་གཙོ་བོ་འདི་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་ས་རེད། དེ་ནས་འཇམ་མགོན་གྱི་ད་ལྟ་རྒྱུད་བླ་མའི་འགྲེལ་པའི་ནང་གསུངས་འདུག་བ། རྒྱུད་བླ་མ་འགྲེལ་བཤད་རྒྱག་སྟངས་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད་བ། མངོན་སུམ་ལམ་བྱེད་སྒོ་ནས་འགྲེལ་བཤད་རྒྱག་སྟངས་གཅིག་དང་། རྗེས་དཔག་ལམ་དུ་བྱེད་པའི་ཐོག་ནས་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་རེད་གསུངས་འདུག་བ། རྗེས་དཔག་ལམ་བྱེད་སྒོ་ནས་འགྲེལ་བཤད་རྒྱག་སྟངས་ད་ལྟ་ས་སྐྱ་དང་དགེ་ལུགས་དེ་ཚོ་རེད། ད་ཅིག་རིགས་པ་གཅིག་གི་ཐོག་ནས་མར་གཏན་ལ་ཕབ་ནས་གཙོ་བོ་བྱས་ནས་འགྲོ་ཡོང་གི་ཡོད་རེད། མངོན་སུམ་ལམ་བྱེད་ཟེར་ཡོང་དུས་ཙང་ནས་འཕགས་པ་རྣམས་ཀྱིས་དེ་ནས་མངོན་སུམ་དུ་གཟིགས་པའི་གི་འོ་ད་གནས་ཚུལ་གང་ཡིན་པ་དེ་ཉམས་མྱོང་གཅིག་གི་ཐོག་ནས་མར་དེ་ནས་འགྲེལ་བཤད་བྱས་དེ་འདྲ་གཉིས་ཡོང་གི་ཡོད་རེད་བ། ད་ཡིན་ན་ངས་དེ་རིང་འདི་ནས་འགྲེལ་བཤད་བྱས་ཏེ་ངས་ཉམས་མྱོང་ཐོག་ནས་བཤད་བསྡད་པ་གང་མ་རེད། ཁོ་ཡིག་ཆ་གཅིག་གཞི་བཞག་བྱས་ནས་འགྲོ་དགོས་རེད་བ། ཡིན་ན་སྤྱིར་བཏང་གི་དེ་ནས་རྣལ་འབྱོར་པ་གྲུབ་ཐོབ་རྟོགས་ལྡན། དེ་ནི་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ས་ཆེན་པོ་ལ་གནས་བསྡད་པ་དེ་ཚོ་གི་དེ་ནི་ཅིག་གཟིགས་ཚུལ་དང་མཐུན་པ་དེ་ཚོ་འདྲ་བོ་ཅིག་གི་གལ་སྲིད་རྒྱུད་བླ་མ་དང་འདི་བྱམས་ཆོས་འདི་ཅིག་ཁྲིད་གནང་རོགས་བྱས་པ་ཡིན་ན། ད་ཁོང་རྣམ་པས་དེ་ནི་མངོན་སུམ་ལམ་བྱེད་སྒོ་ནས་ཁྲིད་ཡོང་གི་རེད། ད་ཁོ་རང་ཚོ་གི་ཉམས་སུ་ཇི་ལྟར་མྱོང་བ་ནང་བཞིན་དུ་གཞུང་འདི་གི་དོན་ཡང་ཁོ་ཚོ་གི་ཉམས་མྱོང་དང་མཐུན་པ་ཅིག་ཏུ་བཀྲལ་ཡོང་གི་ཡོད་རེད། དེ་བཀྲལ་ཡོང་དུས་ཙང་ནས་དེ་འདྲ་བྱས་ནས་མར་བཤད་ཡོང་བ་དེ་ལ་ད་མངོན་སུམ་ལམ་བྱེད་ཚུལ་གྱི་སྒོ་ནས་བཤད་པ་རེད། ད་ད་ལྟ་ངས་འདི་ནས་བཤད་པ་དེ་མངོན་སུམ་ལམ་བྱེད་ཀྱི་གཟུགས་བརྙན་ཚུལ་གྱི་སྒོ་ནས་བཤད་པ་རེད་ད། ཧོ་ཡ། འོ་དེ་འདྲ་ཡིན་དུས་དེ་འདྲ་གི་བཤད་ཚུལ་རྣམ་པ་གཉིས་ཡོང་གི་ཡོད་ས་རེད། དེ་རྒྱུད་བླ་མ་གཅིག་པུ་ལ་རྒྱབ་སྐྱོར་ཡིན་ས་མ་རེད། དེ་ནི་བྱམས་ཆོས་ཡོད་ཚད་ཚང་མ་ལ་བཤད་སྟངས་དེ་འདྲ་རྣམ་པ་གཉིས་ཡོང་གི་ཡོད་ས་རེད། འོ་དེ་བྱེད་དུས་ད་ཐ་ན་དེ་ནས་ཡང་དེ་ནི་དངོས་པོ་མེད་པའི་དངོས་པོ་ཡོད་པ་ཟེར་དུས་མངོན་སུམ་ལམ་བྱེད་མཁན་གྱི་དེ་ནི་རྣལ་འབྱོར་པ་དེ་ཚོ་གིས་ད་དངོས་གནས་ཀྱི་ཆོས་ཀྱི་དབྱིངས་རྟོགས་པ། ཕྱག་རྒྱ་ཆེན་པོ་གི་དོན་རྟོགས་པ། དེ་འདྲའི་གི་རྟོགས་རྒྱུ་ཡོད་པ་ཅིག་ཡིན་དུས་ཙང་ནས། དེ་ནི་དངོས་པོ་མེད་པའི་གི་དངོས་པོ་ཡོད་པ་ཟེར་དེ་གསུངས་པ་རེད་ད། དེ་ནི་སྟོང་པ་ཉིད་ཀྱི་མཚན་ཉིད་ཡིན། ད་དངོས་པོ་མེད་པའི་ངོ་བོ་ཉིད་གང་ཡིན་པ་དེ་ནི། གཟུང་འཛིན་གཉིས་ཀྱི་དངོས་པོ་ཡོད་པ་མ་ཡིན་ལ། གཉིས་ཀྱིས་སྟོང་པའི་ངོ་བོ་མེད་པ་ཡང་མ་ཡིན། ད་ཡོད་མེད་ཀྱི་མཐའ་གཉིས་ལས་བྲལ་བ་རེད། ཏག་ཏག་ཆགས་སོང་ཨ། གཟུང་འཛིན་གཉིས་སྟོང་གི་ངོ་བོར་གྲུབ་བསྡད་པ་གང་ཡང་ཡོད་མ་རེད། གང་ཟེར་ན་གཟུང་འཛིན་གཉིས་སྟོང་གི་དངོས་པོ་སྟོང་བསྡད་ཡོད་རེད། དེ་ནས་ཡང་གཟུང་འཛིན་གཉིས་སྟོང་གི་ངོ་བོ་མེད་པ་ཡང་མ་རེད། གང་ཡིན་ཟེར་ན་དེ་འདྲའི་དེ་ཡོད་པའི་རྒྱུ་མཚན་སྒོ་ནས་འཕགས་པ་རྣམས་ཀྱིས་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཡང་དོན་ཡོད་པ་ཆགས་ཡོང་གི་ཡོད་རེད། མེད་པ་ཡང་མ་ཡིན། ད་མཐའ་བཞི་དང་བྲལ་བ་རེད་གསུངས་པ་རེད། དེ་འདྲ་བོ་སྟོང་ཉིད་དེ་ཡོད་པ་མ་ཡིན། མེད་པ་ཡང་མ་ཡིན། ཐ་དད་ཡང་མ་ཡིན། གཅིག་ཡང་མ་ཡིན་གསུངས་དུས་ཙང་ནས། ཆོས་དང་ཆོས་ཉིད་གཞན་མ་ཡིན་པས་ན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དང་ཐ་དད་པ་ཡང་མ་ཡིན་ཞིང་། ད་ཁ་སང་གོང་དུ་ཡང་འགྲོ་སོང་སྟེ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཆོས་ཅན་ཡིན་པ། དེའི་དེ་ནས་ཆོས་ཅན་དེའི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་བསྡད་པའི་སྟོང་ཉིད་གང་ཡིན་པ་དེ་ཆོས་ཉིད་ཡིན་པ། དེ་འདྲ་བོ་དེ་ནི་ཆོས་ཅན་དང་ཆོས་ཉིད་རྣམ་པ་གཉིས་པོ་དེ་ད་ཅིག་གནམ་དང་ས་ནང་བཞིན་དུ་ཕན་ཚུན་ཐ་དད་འབྲེལ་བ་མེད་པའི་བདག་ཉིད་ཅན་མ་ཡིན་གསུངས་པ་ཡིན་དུས་ཙང་ནས་ཐ་དད་པ་ཡང་མ་ཡིན་ཞིང་། དེ་ནས་ཡང་རྣམ་པར་དག་པའི་དམིགས་པ་མི་རུང་བས་ན་གཅིག་པའི་མཚན་ཉིད་ཀྱང་མིན། རྣམ་པར་དག་པའི་དམིགས་པ་མི་རུང་བས་ན་གཅིག་པའི་མཚན་ཉིད་མ་ཡིན་གསུངས་དུས་ཙང་ནས། དེ་ནས་དེ་འདྲའི་གི་ཀུན་ཏུ་རྟོག་པ་དེ་དང་། དེ་ནས་ཀུན་རྟོག་དེ་གི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་པའི་གི་ཡོངས་གྲུབ་རྣམ་པ་གཉིས་པོ་དེ་གལ་སྲིད་གཅིག་ཡིན་སོང་བ་ཡིན་ན། རྣམ་དག་གི་དམིགས་པ་ཟེར་ཡ་དེ་འཕགས་པའི་གི་ཟག་མེད་ལམ་བདེན་ཟེར་ཡ་དེ་རེད། འཕགས་པའི་ཡེ་ཤེས་ཟེར་ཡ་དེ་རེད། འཕགས་པའི་ཡེ་ཤེས་ཀྱིས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་དམིགས་སུ་རུང་བར་ཐལ་བའི་སྐྱོན་ཡོང་གི་རེད། དེ་བྱེད་དུས་ཙང་ནས་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ངོ་བོ་ལ་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡ་དེ་དམིགས་སུ་རུང་གི་མ་རེད། ཁོ་ཀུན་རྫོབ་ཀྱི་ཆོས་ཅིག་རེད། འཁྲུལ་བའི་གི་ཀུན་རྫོབ་ཀྱི་ཆོས་ཅིག་ཡིན་དུས་ཙང་ནས་དམིགས་སུ་རུང་གི་མ་རེད། རྣམ་དག་ལམ་གྱི་དམིགས་པ་ལ། འདི་རྣམ་དག་ཟེར་ཡ་འདི་རྣམ་པར་དག་པའི་ལམ་ཟག་མེད་ཀྱི་ལམ་དེ་ཚོ་ལ་གོ་དགོས་རེད། དེའི་དེ་ནི་དམིགས་ཡུལ་དུ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་འགྲིག་གི་མ་རེད། དེ་མི་འགྲིག་ཡོང་དུས་ཙང་ནས་ཡང་དག་མ་ཡིན་པའི་ཀུན་རྟོག་དེ་དང་དེ་དེ་ནི་ངོ་བོ་ཆོས་ཉིད་ཉིད་དུ་གྱུར་པའི་ཡོངས་གྲུབ་རྣམ་པ་གཉིས་པོ་དེ་གཅིག་ཡང་མ་རེད། གཅིག་པའི་མཚན་ཉིད་ཡང་མ་ཡིན་གསུངས། དེ་ཡིན་དུས་གཅིག་ཐ་དད་ལས་གྲོལ་བ་དེ་འདྲ་ཞིག་རེད་འདོད་ཡོད་རེད་གསུངས་པ་རེད། ད་འདི་དང་དེ་ནས་འདི་ལུང་འདི་ང་ཚོ་ནམ་རྒྱུན་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཐ་དད་ཡིན་མིན་གྱི་ཐོག་ལ་སྐད་ཆ་བཤད་ཡ་མདོ་སྡེ་དགོངས་འགྲེལ་གྱི་ལུང་ཅིག་ཡོད་པ། དེ་ལུང་དེ་འདི་ནས་ཚུར་སྦྱར་དགོས་རེད། ད་བསམ་བློ་བཏང་དགོས་རེད། དེ་ན་ག་རེ་གསུངས་ཟེར་ན་འདི་གསུངས་ཡོད་པ། འདུ་བྱེད་ཁམས་དང་དོན་དམ་མཚན་ཉིད་ནི། གཅིག་དང་ཐ་དད་གྲོལ་བའི་མཚན་ཉིད་དེ། གཅིག་དང་ཐ་དད་ཉིད་དུ་གང་ཡིན་པ། གང་རྟོགས་པ་དེ་དག་ཚུལ་བཞིན་མ་ཡིན་ཞུགས་པ་ཡིན། དེའི་ལུང་དེ་གསུངས་ཡོད་རེད། དེ་སྒང་དེ་ན་དེ་ནི་བདེན་པ་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་རྣམ་པ་གཉིས་པོ་དེ་གཅིག་ཡིན་སོང་བ་ཡིན་ན་སྐྱོན་བཞི། ཐ་དད་ཡིན་སོང་བ་ཡིན་ན་སྐྱོན་བཞི་ཟེར་ནས་མདོ་སྡེ་དགོངས་འགྲེལ་ནང་ལ་བདེན་གཉིས་གཅིག་ཐ་དད་ལ་སྐྱོན་བརྒྱད་གསུངས་ཡོད་པ། དེ་ཡིན་དུས་དེ་འདྲའི་གི་སྐྱོན་བརྒྱད་པོ་གང་ཡིན་པ་དེ་དེ་ནི་བབས་ཡོང་གི་རེད། དེ་བྱས་ཙང་ཐ་དད་དང་གཅིག་པ་ཡང་མ་ཡིན། ད་འདི་ཕལ་ཆེར་རྗེ་བཙུན་ད་ལྟ་འདི་མི་བསྐྱོད་རྡོ་རྗེ་གི་ད་ལྟ་འཇུག་པའི་གི་འགྲེལ་བཤད་དལ་འབྱོར་འཁྲུལ་ཞིག་ནང་ལ་གསུངས་ཡོད་པ། ད་ལྟ་འདི་བདེན་གཉིས་ངོ་བོ་གཅིག་ཐ་དད་ག་རེ་ཡིན་གསུངས་ཡོང་དུས་ཙང་ནས་དེ་ནི་དགེ་ཕྱོགས་འདྲ་བོ་བྱས་ན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་ཡོང་གི་ཡོད་རེད་པ། ད་ལྟ་ཇོ་བོ་རྗེ་གི་དེ་ནི་ལུང་དེ་འདྲའི་དྲངས་ནས་གསུངས་ཡོང་གི་ཡོད་རེད། ཇོ་བོ་རྗེ་གི་བདེན་གཉིས་ཀྱི་ལུང་མ་རེད། གཅིག་གི་ནང་ལ་དེ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཀུན་རྫོབ་སྟོང་པ་ཉིད་དུ་ཤེས། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པས། བྱས་དང་མི་རྟག་པ་བཞིན་ནོ་ཟེར་ན་བདེན་གཉིས་བྱས་པ་དང་མི་རྟག་པ་ནང་བཞིན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་གསུངས་ཡོང་གི་ཡོད་པ། དེའི་རྗེས་སུ་ནང་ནས་དགེ་ཕྱོགས་ནི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་གྱི་ཡོད་རེད། དེ་ནས་ས་སྐྱའི་གི་གོ་རམས་པ་འདྲ་བོ་བྱས་ན་བདེན་གཉིས་དེ། དེ་ནས་གཅིག་པ་འགལ་བའི་ཐ་དད་ཡིན་གསུང་གི་ཡོད་རེད་བ། དེ་ལ་ཡང་རྗེ་བཙུན་ངལ་གསོ་ནང་ལ་བཀག་ཡོང་གི་ཡོད་བ། གཅིག་པ་འགལ་བའི་ཐ་དད་ཡང་མ་ཡིན། དེ་ནི་དེ་ནང་བཞིན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡང་མ་ཡིན། ད་བདེན་གཉིས་ངོ་བོ་ག་འདྲ་ཡིན་ཟེར་ན་གཅིག་ཐ་དད་ལས་གྲོལ་བ་ཡིན་ཟེར་གསུང་ཡོང་གི་ཡོད་བ། གཅིག་ཐ་དད་ལས་གྲོལ་བ་ཡིན་གསུང་ཡ་དེ་མདོ་སྡེ་དགོངས་འགྲེལ་གྱི་ལུང་དེ་ལ་བརྟགས་ནས་གསུང་བ་རེད། དེ་འདི་དབུས་མཐའ་རྣམ་འབྱེད་ཀྱི་ལུང་དེའི་སྒོ་ནས་ཡང་གྲུབ་ཡོང་གི་འདུག་བ། ཐ་དད་གཅིག་པའི་མཚན་ད་ལྟ་འདི་ནས་འདི། ཁོ་གཉིས་གཅིག་ཐ་དད་མ་ཡིན་གསུང་དུས་ཙམ་ན་ཆོས་ཅན་དང་ཆོས་ཉིད་གཉིས་པོ་གཅིག་ཐ་དད་མ་ཡིན་གསུང་གི་ཡོད་རེད་བ། ཆོས་ཅན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་དང་ཆོས་ཉིད་དེ་ནི་ཡོངས་གྲུབ་རྣམ་པ་གཉིས་པོ་གཅིག་ཐ་དད་མ་ཡིན་གསུང་གི་ཡོད་རེད། དེ་གསུང་དུས་ཙམ་ནས་ཆོས་ཅན་ཀུན་རྫོབ་རེད། ཆོས་ཉིད་དོན་དམ་རེད། དེ་ཡིན་དུས་དེ་འདྲའི་གི་བདེན་གཉིས་རྣམ་པ་གཉིས་པོ་གཅིག་ཐ་དད་ལས་གྲོལ་བ་ཡིན་ཟེར་ན་ད་འདི་ནང་ལ་ཡང་གསུང་ཡོང་གི་འདུག་བ། འོ་དེ་བྱེད་དུས་ཙམ་ནས་གཅིག་པའི་མཚན་ཉིད་ཅན་མ་ཡིན་ནོ། འོ་ད་དེ་གི་དེ་ནས་བདེན་གཉིས་ཀྱི་བདེན་གཉིས་ཟེར་ན་འདྲ། ཡང་ན་དེ་ནས་དེ་དང་དེ་སྟོང་ཉིད་ཀྱི་མཚན་ཉིད་འོ་ད་དེ་འདྲ་ཅིག་གསུངས་པ་ཡིན་པ་རེད། དེ་གཅིག་རེད། ད་གཉིས་པ་མིང་གི་རྣམ་གྲངས་བསྟན་པ་རེད། མིང་གི་རྣམ་གྲངས་བསྟན་པ་དེ་ལ་འོ་ན་སྟོང་ཉིད་དེ་ལ་མིང་གི་རྣམ་གྲངས་དེ་འདྲ་ཅིག་ད་མདོ་སྡེ་དེ་ཚོ་ནང་གསུང་གི་འདུག་བ། དེ་ག་འདྲ་རེད་ཟེར་ཡིན་དུས་ཙང་ནས་སྟོང་པ་ཉིད་ནི་མདོར་བསྡུས་ན། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་དང་། ཆོས་ཀྱི་དབྱིངས་ཀྱི་རྣམ་གྲངས་སོ་ཟེར་དེ་རེད་ད། སྟོང་ཉིད་དེ་ལ་དོན་དེ་ཚུར་མདོར་བསྡུས་བཞག་པ་ཡིན་ན། དེ་ནི་མིང་གི་རྣམ་གྲངས་དེ་ལ་མདོ་ཁ་ཤས་ནང་དུ་དེ་བཞིན་ཉིད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དཔེར་ན་དེ་ནི་ད་ལྟ་འདི་རྒྱུད་བླ་མའི་གནས་སྐབས་སུ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ན་དེ་བཞིན་ཉིད་ཟེར་ཡ་གི་མིང་དུ་བཏགས་ཡོང་འདུག་བ། གསུངས་པར་དེ་བཞིན་ཉིད་དང་། དེ་ནས་ཡང་མཚམས་མཚམས་མདོ་སྡེ་ཁ་ཤས་ནང་ལ་ཡང་དག་པའི་གི་མཐའ་ཡང་གསུངས་ཡོང་གི་ཡོད་རེད། ཡང་དག་པའི་མཐའ་ཟེར་དུས་ཙང་ནས་དངོས་གནས་མཐར་ཐུག་གི་གནས་ལུགས་ཞེས་པའི་དོན་རེད། ཡང་དག་པའི་མཐའ་དང་། དེ་བཞིན་དུ་དེ་ནས་མཚན་མ་ཐམས་ཅད་དང་བྲལ་བ་ཟེར་ཡང་མཚན་མ་མེད་པ་གསུངས་ཡང་འདྲ་དང་། དེ་ནས་དོན་དམ་པའི་བདེན་པ་ཟེར་ཡང་འདྲ་དང་། ཆོས་ཀྱི་དབྱིངས་ཟེར་ཡང་འདྲ་དང་། ད་འདི་ནས་ཕར་ད་དུང་མིང་གི་རྣམ་གྲངས་མང་པོ་ཡོད་རེད། ཕྱག་རྒྱ་ཆེན་པོ་ཟེར་ཡང་འདྲ་དང་། འོ་དེ་བཞིན་དུ་དེ་ནས་དེ་དང་དེ། བདེ་བར་གཤེགས་པའི་སྙིང་པོ་ཟེར་ཡང་འདྲ་དང་། ད་ང་རང་ཚོ་བཀའ་བརྒྱུད་འདྲ་ཅིག་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་ད་དེ་ཚོ་མིང་གི་རྣམ་གྲངས་རེད། སྤྱིར་བཏང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡིན་དུས་ཙང་ནས་ལམ་ལ་བརྟེན་ནས་སྐྱེས་བཞག་པའི་གི་གསར་བྱུང་གི་ཤེས་པ་ཅིག་ལ་དོན་དམ་བྱང་ཆུབ་སེམས་ཟེར་ངོས་འཛིན་གནང་གི་མི་འདུག་ཡེ་ནས་བཞུགས་པའི་གི་དེ་ནི་སེམས་ཉིད་དྲི་མ་མེད་པའི་སེམས་ཅིག་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་འདྲ་བོ་དེ་མངོན་དུ་ག་ནས་བྱས་ཡོང་གི་ཡོད་རེད་ཟེར་ན། ས་དང་པོ་ནས་ཡང་མངོན་དུ་བྱས་ཡོང་དུས་ཙང་ནས་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དེ་ས་དང་པོ་ནས་ཡིན་ཟེར་གསུང་གི་ཡོད་རེད་མ་གཏོགས། དངོས་གནས་བྱས་ན་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་དེ་ནི་བདེ་གཤེགས་སྙིང་པོ་ཟེར་ཡ་འདྲ་དང་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཚོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་འདྲའི་གསུངས་ཡོང་གི་འདུག་བ། འོ་ད་དེ་ཡིན་དུས་དེ་ཚོ་དེ་ནི་མིང་གི་རྣམ་གྲངས་དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་གི་དེ་ནི་ས་བཅད་གཉིས་པ་རྣམ་གྲངས་དང་ཟེར་ཡ་དེ་བསྟན་པ་རེད། ད་འདི་ནས་མར་དེ་ནས་ས་བཅད་གསུམ་པ་དེ་སླེབས་ཡོང་གི་འདུག་དེ་རྣམ་གྲངས་ཀྱི་དོན་ཟེར་ཡ་དེ་རེད། ད་ད་ལྟ་གོང་དུ་དེ་བཞིན་ཉིད་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད། ཡང་དག་མཐའ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད། ད་དེ་ཚོ་གི་དོན་གྱི་འགྲེལ་བཤད་དེ་བཤད་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་རིང་འདི་ན་ཆོས་ཀྱི་དབྱིངས་ནི་མིང་གི་རྣམ་གྲངས་སོ་ཟེར་ཡ་དེ་ན་བཞག་ན་འོ་དེ་འདྲ་རེད།